རེས་གཟའ་ཉི་མའི་ཉིན་ལ་རྒྱ་ནག་དམར་ཤོག་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཇེ་ཡིས་དམར་ཤོག་གི་སྒྲིག་ཁྲིམས་དང་རྒྱབ་འགལ་གྱིས་ནག་ཉེས་ཚབས་ཆེ་བསགས་ཡོད་པའི་དོགས་གཞིའི་འོག་ལ་ཞིབ་བཤེར་བྱེད་བཞིན་ཡོད་པ་ཕྱིར་བསྒྲགས་བྱས་འདུག་དེ་ནི་བོད་ནང་དུ་ཡོད་པའི་རྒྱ་མིའི་དཔོན་རིགས་མཐོ་ཤོས་ཤིག་ལ་ཉེས་འཛུགས་ཕོག་པ་ཞིག་ཆགས་ཡོད་སྟབས། དེ་རིང་ང་ཚོའི་གཞི་འབྲེལ་ལས་རིམ་ནང་དུ་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་སུ་གོང་ཞུས་གནས་ཚུལ་དེའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་རོགས་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ཉེ་ལམ་རྒྱ་ནག་དམར་ཤོག་བོད་རང་སྐྱོང་ལྗོངས་ནང་གི་རྒྱ་ནག་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཇེ་ལ་རྒྱ་ནག་གཞུང་གིས་ཉེས་འཛུགས་ཕོག་ཡ་གི་དེ་འདྲ་གནས་ཚུལ་ཐོན་འདུག་ཅིག་རྒྱ་ནག་གཞུང་གིས་ཁོ་ལ་ཅིག་ཉེས་འཛུགས་ག་རེ་ག་རེ་བྱས་འདུག་ཨ་ནི་དེ་གི་ཅིག་དོན་སྙིང་ཆེ་ཆུང་དེ་ག་ཚོད་ཙམ་ཅིག་ཡོད་རེད། རེད། ད་གཟའ་ཉི་མའི་ཉིན་ཀ་དེ་ཡ་རྒྱ་ནག་གི་དམར་ཤོག་གི་སྒྲིག་ཁྲིམས་ཀྱི་ཞིབ་བཤེར་ལྷན་ཁང་ཟེར་ཞིག་ཡོད་རེད་པ། དེས་ཁོ་ཚོའི་དྲ་ལམ་ཐོག་ལ་ཡ་ཅིག་ཐུང་ཐུང་ཞིག་བཀོད་བཞག་གསལ་བསྒྲགས་བཟོ་རེད། དེའི་ནང་ཟེར་ཡ་བྱས་པ་ཡིན་ན། ཨ་ནི་ཝུའུ་དབྱིང་ཇེ་གིས་རྒྱ་ནག་དམར་ཤོག་དང་རྒྱལ་ཁབ་ཀྱི་སྒྲིག་ཁྲིམས་ནས་འགལ་བའི་ལས་ཀ་ཉེན་ཚབས་ཅན་བྱས་ཡོད་པ་ལ་དོགས་པ་བྱུང་བྱས་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ལ་ཡ་ཞིབ་བཤེར་བྱེད་ཡ་འགོ་བཙུགས་པ་རེད་ཟེར་བྱས་དེ་འདྲ་ཞིག་མི་འཁོད་མི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ད་དཔོན་རིགས་མཐོ་པོ་དེ་ཚོ་ལ་ཡ་ཉེས་འཛུགས་བྱས་པའི་སྐབས་དེ་སྐད་ཆ་བཤད་སྟངས་ད་ག་རེ་ཡིན་རང་གཉིས་ཚིག་ལས་མི་ཞིག་ག་གེ་མི་འདུག་ཁོ་ལ་ཡ་འགྲེལ་བཤད་འདི་ག་གེ་བརྒྱབ་མི་འདུག་སྤྱིར་བཏང་གི་འགྲོ་སྟངས་ལ་བྱས་པ་ཡིན་ན། ད་ཁོ་ཚོས་ཞིབ་བཤེར་བྱེད་ཡ་དེ་འགོ་བཙུགས་པ་ཡིན་ལབ་དུས་ཙམ་པ། མི་དེ་ཚོ་ཕལ་ཆེར་ཟིན་ཚར་ཡོད་རེད། བཀག་ཉར་བྱས་ཚར་ཡོད་རེད། རང་དབང་མེད་པ་བཟོས་ཚར་ཡོད་རེད་ལ། དེ་མ་ཟད་ཡིན་ན་ད་ལྟ་བར་དུ་ད་དཔོན་རིགས་ཅིག་ལ་ཡ་ཁོ་ཚོས་ཞིབ་བཤེར་བྱེད་ཀྱི་ཡོད་ཟེར་བྱས་གསལ་བསྒྲགས་ཅིག་བྱས་ཚར་བའི་རྗེས་ལ་ཡ། ཞིབ་བཤེར་བྱས་པའི་རྗེས་ལ་ཡ་ཁོ་ལ་ནག་ཉེས་མི་འདུག་ཟེར་བྱས་གློད་པའི་འདི་གནས་ཚུལ་འདི་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་ཝུའུ་དབྱིང་ཇེ་ཚོད་དཔག་བྱས་ན་ཕལ་ཆེར་ཟིན་ཚར་ཡོད་རེད། ཕལ་ཆེར་ཡིན་ན་ད་ནག་ཉེས་བཙུགས་བྱས་གང་ལྟར་བཙོན་ཁང་བཅུག་གི་ནས་ཅིག་བྱེད་རྒྱུ་ཡིན་པའི་ཧ་ལམ་གཏན་འཁེལ་བའི་བཟོ་འདྲ་རེད། ད་ཁོ་དོན་སྙིང་ལ་བཤད་པ་ཡིན་ན་དོན་སྙིང་ངས་བྱས་ན་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཁོ་ཕྱོགས་གཉིས་ནས་ད་རྒྱ་ནག་གཞུང་གིས་རྒྱ་ཆེ་ས་ནས་བསམ་བཏང་བ་ཡིན་ན། ཨ་ནི་ཞིང་ཆེན་གྱི་རིམ་པའི་ད་འགོ་ཁྲིད་བྱས་ཁོ་རང་ཚོའི་རིམ་པ་ཞིག་མང་པོ་ཞིག་བཙལ་ཡོད་རེད། ཨ་ནི་ཝུའུ་དབྱིང་ཇེ་དེ་སྔོན་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་བྱས་པ་དེ་ཞིང་ཆེན་རིམ་པ་མཐོ་ཤོས་དེ་གྲས་དེ་སླེབས་ཀྱི་རེད། འདིའི་རིགས་དེ་ཡིན་ན་ད་ད་རེས་ཁ་སང་རྒྱ་ནག་གི་ད་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡ་དཔོན་རིགས་མང་པོ་ཅིག་གཏོར་བྱས་ཡིན་ན། འཛིན་བཟུང་བྱས་ནས་མང་པོ་བྱུང་སོང་ཨ། དེ་ཚོ་བྱས་པའི་དཀྱིལ་ནས་བརྩིས་པ་ཡིན་ན་ཞེ་དྲག་མཐོ་པོ་བརྩི་གི་རེད། རྒྱ་ནག་གི་དམར་ཤོག་གི་ཚོགས་འདུ་20ཐམ་པ་ཚོགས་པའི་རྗེས་ལ་ཡ་ད་ལྟ་བར་དུ་ཞིང་ཆེན་རིམ་པའི་མཐོ་ལོས་ད་ག་བྱས་པ་ཅིག་གི་ད་ཐེངས་མ་གཉིས་པ་དེ་རེད་ཤག་དེ་སྔོན་ལ་ཡ་ཡིན་ན་ཀུའེ་ཀྲོའུ་ཞིང་ཆེན་གྱི་དམར་ཤོག་གི་འགོ་ཁྲིད་ཞིག་བྱས། ད་དེ་རྗེས་ལ་ཡ་ཝུའུ་དབྱིང་ཇེ་ཐེངས་གཉིས་པ་ཆགས་འདུག་དེ་ནས་བོད་ནས་བཤད་པ་ཡིན་ན་ངས་བྱས་ན་དེ་བས་གལ་ཆེན་པོ་བསམ་གྱི་འདུག་ད་ལྟ་བར་དུ་ངས་དྲན་ཡ་བྱས་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་རྒྱ་ནག་གཞུང་གིས་དངོས་སུ་གསལ་བསྒྲགས་བྱས་བྱས་འཛིན་བཟུང་བྱས་པ་ཟེར་ཡ་དང་། ཡང་ན་འདི་འདྲས་ཀྱི་ཉེས་ཆད་སྤྲད་ཡིན་ཟེར་འདི་ཕལ་ཆེར་བྱུང་མྱོང་ཡོད་མ་རེད་བསམ་གྱི་འདུག་འདིའི་སྒང་དེ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ད་བོད་ནང་ལོགས་ལ་ཡ་ལོ་མང་པོའི་རིང་ལ་ཡ་ད་རྒྱ་ནག་གཞུང་གིས་ཅིག་བོད་པའི་མི་རིགས་རིང་ལུགས་ཟེར་བའི་ད་ཁོང་ཚོས་ཅིག་ཁ་བྲལ་རིང་ལུགས་འཐབ་རྩོད་ཟེར་བ་འདི་འདྲས་དང་འདི་འདྲས་བྱས་ཡ་གི་དམིགས་བསལ་གྱི་གནས་སྟངས་ཅིག་འོག་ལ་ཡ་བོད་ནང་ཡོད་པའི་དཔོན་པོ་དེ་ཚོ་ལ་ཡ་ད་ལྐོག་ཟ་རུལ་སུངས་གནས་ཚུལ་བྱུང་བ་ཡིན་ནའི་ཅིག་འཛིན་བཟུང་བྱེད་ཡ་ཉུང་ཉུང་དང་། ཟིན་ཡ་ཉུང་ཉུང་དང་། ལྷག་པར་དུ་ཡིན་ན་ཕྱི་ལ་ཡ་དངོས་སུ་གསལ་བསྒྲགས་བྱས་པ་དེ་ནི་ཞེ་དྲག་ཉུང་ཉུང་རེད། དེ་འདྲ་སོང་ཙང་ད་རེས་ད་རྒྱ་ནག་དམར་ཤོག་གི་ཨ་ནི་རྒྱ་ནག་ག་ཚོད་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་དང་པོ་དེ་ཨ་ནི་ཁོ་ལ་ཡ་ད་གང་ལྟར་ཉེས་པ་སྤྲད་ཀྱི་རེད་ཅེས་ལབ་པ་དེ་ཡིན་ན་བོད་ཀྱི་ཆབ་སྲིད་ངོས་ནས་བཤད་པ་ན་དོན་སྙིང་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སེ། ད་ཝུའུ་དབྱིང་ཇེ་བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་འགོ་ཁྲིད་རིམ་པའི་ནང་ལ་ལས་ཀ་བྱེད་ཕྱོགས་དེ་ཚོ་ཅིག་ད་ལྟ་བར་དུ་ག་འདྲ་འདྲ་ཅིག་བྱུང་ཡོད་ན། རེད། ད་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དམར་ཤོག་གི་དྲུང་ཆེ་དེ་ད་རིམ་པ་ཞིག་བཏང་ཡོད་རེད། 1950་གྲངས་དུ་ད་དང་པོ་ད་ལ་ད་ཁོང་ཚོས་དམར་ཤོག་དྲུང་ཆེ་ཟེར་ལབ་དགོས་མ་རེད། ད་དེ་དུས་ད་བོད་པ་ཚོ་ལ་ཡ་མགོ་སྐོར་བཟོ་འདྲ་ཡོད་དགོས་རེད་པ། ཡོད་དུས་ཙམ་པ་བོད་ཀྱི་ལས་དོན་ལྷན་ཁང་ཟེར་བྱས་མི་གི་ཤིས་ཙང་ཀུང་ཝེ་ཟེར་བྱས། ད་དེའི་འགོ་ཁྲིད་དང་པོ་དེ་རྡོག་རྡོག་བཤད་ན་ད་ཁོང་ཚོའི་དམར་ཤོག་གི་དྲུང་ཆེ་དང་གཅིག་པ་རེད། བྱས་བྱས་ཡིན་ན་དེའི་སྐབས་དེ་དང་པོ་དང་པོ་དེ་ད་1950ཐམ་པའི་ལོ་ལ་ཡ་ནི་ཀྲང་གོ་ཧྭ་ཟེར་དེ་བསྐོས་པ་རེད། དེའི་རྗེས་ལ་ཡ་ད་རིམ་པ་གཅིག་བསྐོས་བྱས། ཨ་ནི་ད་1985བར་དུ་ཁོང་ཚོའི་དམར་ཤོག་གི་དྲུང་ཆེ་དེ་གའི་ཚང་མ་ལོག་ཡིན་ན་བོད་ནང་བསྡད་མཁན་གྱི་རྒྱ་མིའི་དམག་མིའི་དཔོན་པོ་དེ་དང་གཅིག་པ་རེད། གང་ག་ལོག་དམག་མི་སྐད་ཅིག་རེད། ཨ་ནི་85ལོ་ལ་ཡ་གཞི་ནས་འགོ་བཙུགས་བྱས་ཝུ་ཅིན་ཧྭ་ནས་འགོ་བཙུགས་བྱས་ཡིན་ན་ད་དམག་མི་མ་ཡིན་པ་ཞིག་བསྐོ་ཡག་འགོ་བཙུགས་སོང་ང་། དེ་འདྲས་བསྐོས་བྱས་ད་ད་ལྟ་བར་དུ་མང་པོ་ཞེ་པོ་ཕྱིན་ཡོད་རེད། ད་ཝུ་ཅིན་ག་ཚོད་རེད། སྤྱིར་བཏང་དེ་གའི་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་ཨ་ནི་ཁོ་ཁྱད་ཆོས་རེ་བཤད་པ་ཡིན་ན། ད་ལས་ཀའི་འཇོན་ལས་སོགས་རེད། ཅིག་ལས་ཀ་འཇོན་ལས་ལབ་ནས་མི་འདུག་ཅིག་བོད་ནང་ལོགས་ལ་ཡ་ད་དེ་གའི་དེ་དམར་ཤོག་གི་འགོ་ཁྲིད་དེ་གའི་དེ་ལས་ཀ་ཡག་པོ་བྱས་བཞག་རྒྱུ་འདི་ད་ཧ་ལམ་ཅིག་གས་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་སོང་ཙང་ཁོ་ལས་ཀ་འཇོན་ལས་ཟེར་ཡ་དེ་མི་འདུག་དེ་ལས་ཡིན་ན་ལས་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་ལ་ཡ་ཅིག་ཤུགས་རྐྱེན་ཆེ་ལོས་རེད་བསམ་བློ་བཏང་པ་ཡིན་ན་ད། ཝུ་དབྱིང་ཅེ་དམིགས་བསལ་ཞིབ་འདེད་དེ་གས་མ་རེད་བསམ་གྱི་འདུག་ད་དེ་སྔོན་ལ་ཡ་དཔེར་ན་ཆ་བཞག་ན་ཅིག་སྲིད་ཇུས་ཕྲན་བུ་ཡང་ཙམ་བྱས་ཡག་རེ་བྱེད་མཁན་ད་གཅིག་འཚོལ་དགོས་ཀྱི་ཡོད་པ་ན་ཝུ་ཅིན་ཧྭ་ཙག་དེ་བྱུང་ཡོད་རེད། དེ་སྔོན་ལ་ཡ་85ལོ་ལ་བསྐོས་པ་དེ་དེ་ཁོ་རང་དེ་རྒྱ་མི་རང་ཡང་མ་རེད། ཨ་འདི་ཡིའི་མི་རིགས་ཟེར་མཁན་དེ་རེད། དེ་རྗེས་ལ་ཡ་དཔེར་ན་ཆ་བཞག་ན་ཁྲེན་ཀུའེ་ཡོན་གསུམ་དེ་92ལོ་ལ་ཡ་ཕ་གིར་ད་རྒྱ་ནག་དམར་ཤོག་གི་ཕ་གིར་དྲུང་ཆེ་བྱས་པ། ཁྲེན་ཀུའེ་ཡོན་གྱིས་དངོས་གནས་ཕ་གིར་བོད་ལ་ཡ་ད་ད་ལྟའི་འཛིན་པའི་སྲིད་ཇུས་དམ་པོ་འབྱོར་བ། དེའི་སྔོན་བརྒྱད་ཅུ་གྱ་གྲངས་ནས་འགྱུར་ལྡོག་ཕྱིན་བྱས་དམ་པོ་བྱོས་ཡོད་རེད་བ། འདི་བྱེད་ཡག་གི་ཁོ་འཆར་གཞི་བཏོན་མཁན་དང་ད་ངན་ཇུས་བཏོན་མཁན་དང་འདི་ཚོའི་གི་ཁོའི་ནུས་པ་ཆེན་པོ་ཞེ་པོ་བཏོན་བྱས་ཡིན་ན། གང་ལྟར་དམིགས་བསལ་གྱི་འདི་ཅིག་གི་དྲུང་ཆེའི་ནང་ལ་ཡ་བརྩི་མཁན་ཡིན་ན་བརྩི་ཡག་བྱོས་པས་སུ་བྱོས་རེད་བསམ་གྱི་འདུག་དེ་ནས་ཡང་གཞན་པ་འདི་དཔེར་ན་ཆ་བཞག་ན་ད་2008ལོ་ལ་ཡ་བོད་ལ་ཡ་རྔམ་སྟོན་ཁྲོམ་སྐོར་ཆེན་པོ་བྱུང་དུས་དྲག་གནོན་ཤུགས་ཆེན་པོ་བྱས་ཡོད་རེད། ད་ག་ནང་བཞིན་བརྒྱད་ཅུ་གྱ་གྲངས་མཇུག་བསྡུས་ལྟ་བུ་ལ་ཡ་ཨ་ནི་ཧུའུ་ཅིན་ཐའོ་ཕ་གིར་རྒྱ་ནག་གི་དམར་ཤོག་གི་དྲུང་ཆེ་བྱས་པའི་སྐབས་ལ་དྲག་གནོན་བྱས་བྱས་ཡིན་ན་ཞེ་དྲག་བྱུང་ཡོད་རེད། ད་དེ་ཚོ་ད་བསྡུར་བ་ཡིན་པ་ཡིན་ན་གང་ལྟར་དེ་ད་རིང་དེ་ཡ་དེ་བྱུང་བས་ཡིན་ན་ཝུ་དབྱིང་ཅེ་དམིགས་བསལ་གྱི་འདི་ག་ཚོད་རེད། ད་ཁོས་ཅིག་འདི་བྱས་པ་རེད་ཟེར་འདི་དེ་ཞེ་དྲག་གས་མེད་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་ལས་ཝུ་དབྱིང་ཅེ་ཕ་གིར་བོད་ལ་སླེབས་བྱས་ལྷ་ས་ཡ་ད་ཁོ་རའི་འཛིན་སྐྱོང་ལས་ཀ་དེ་བྱས་པའི་སྐབས་དེ་ཅིག་བོད་ནང་ལ་དམ་དྲག་བྱེད་ཡ་དང་དེ་ཚོ་ཡིན་ན་མང་ཆེ་ནི་ཤུགས་ཆེན་པོ་ཞེ་དྲག་བྱས་པ་འདི་ག་འདི་དམིགས་བསལ་ཝུ་དབྱིང་ཅེ་གི་ཁོ་རའི་ལས་ཀའི་ཨ་ནི་ཉམས་མྱོང་དང་དེ་ཚོ་བལྟས་པ་ཡིན་ན་མང་ཆེ་ད་བོད་ནང་ལོགས་ལ་ཡ་སློབ་གསོའི་ལས་ཀ་དང་འདི་འབྲེལ་བ་ཡོད་རྒྱུ་ཆེན་པོ་ཆེ་ཆེ་བྱས་ཙང་ད་རེས་ཀྱི་ད་བོད་ནང་ལོགས་ལ་ཡ་བོད་ཡིག་བསླབ་ཡ་དེ་ཚོ་ཉུང་བཏང་ཡ་དང་དེ་འདྲས་ཀྱི་ཁོང་ཚོའི་སློབ་གསོའི་ཐོག་ལ་ཡ་ད་རྒྱ་ནག་གཞུང་གི་སྲིད་ཇུས་མཁྲེགས་པོ་འདི་མང་པོ་ཞེ་པོ་ཅིག་བརྩི་གི་འདུག་ག་དེ་ཚོ་ཡིན་ན་ཕལ་ཆེར་ངས་བྱས་ན་ཁོ་རང་དང་དམིགས་བསལ་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སེ། ད་ཝུ་དབྱིང་ཅེ་ལ་སྔ་མ་ཨ་རིའི་གཞུང་གིས་ད་ཉེས་ཆད་བཅད་ཀྱི་ཐོ་གཞུང་ནང་ལ་བཅུག་ཡོད་རེད། ཡང་དེ་ག་ནང་བཞིན་ད་ཉེ་ཆར་རྒྱ་ནག་གཞུང་གིས་ཝུ་དབྱིང་ཅེ་ལ་ད་ཉེས་འཛུགས་ཕོག་བྱས་ད་བཀག་ཉར་བྱས་དེ་གི་ཅིག་མ་འོངས་པ་ད་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ན་རེད། ད་བོད་ནང་ལ་ཡང་རྒྱ་ནག་གཞུང་གི་ལས་ཁུངས་མང་པོ་ཅིག་བཙུགས་བསྡད་ཡོད་རེད། དེ་ཚོའི་ནང་ཁུལ་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་རེ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་བོད་ལ་འཛིན་པའི་སྲིད་བྱུས་ལ་ད་ཕལ་ཆེར་ངས་བྱས་ན་ཤུགས་རྐྱེན་གང་ཡང་ཡོད་རེད་བསམ་གྱི་མི་འདུག་ག་རེ་ཟེར་ན་ཕལ་ཆེར་ཨ་འདི་དཔོན་པོ་དེ་ཚོ་གྲས་ཚང་མ་ལོག་ཡིན་ན་ད་མི་གའི་དབུས་ཀྲུང་དབྱང་གིས་ག་རེ་ལབ་ཡིན་ན་ལས་དེ་ལ་བཀའ་བརྩི་སྲུང་བྱས་བྱས་བོད་ལ་དེ་ཕྲན་བུ་ལྷུག་བཏང་དགོས་འདུག་ཟེར་མཁན་དེ་བསམ་བཏང་མཁན་དེ་ཕལ་ཆེར་ཞེ་དྲག་དཀོན་པོ་རེད། ཨ་ནི་ཝུ་དབྱིང་ཅེ་དེ་དེ་བས་ཡིན་ན་འདི་འདྲས་ཡིན་སྲིད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཝུ་དབྱིང་ཅེ་ལ་ཡང་དམིགས་བསལ་ཁྱད་ཆོས་ཅིག་ཡོད་རེད། དེ་སྔོན་ལ་ངས་ཞུས་པའི་ཨ་འདི་དམར་ཤོག་འགོ་ཁྲིད་ཚོ་ཚང་མ་དང་མ་འདྲ་ཡིན་ན་ཝུ་དབྱིང་ཅེ་ཟེར་མཁན་དེ་ཁོ་མི་དེ་ཡིན་ན་ཁོ་རའི་པ་ཕ་དེ་ཡིན་ན་1950ང་གྲངས་དུ་བ་ལ་ཡ་ཨ་ནི་ངའི་སྒོར་མོ་ཟེར་མཁན་དེ་ལ་ཡ་ཨ་ནི་ལས་ཀ་བྱེད་ག་ཡོང་དེ་དུས་ཡིན་ན་ཁོ་ལོ་1ཡིན་ས་རེད། བྱས་བྱས་པ་ཕ་མཉམ་དུ་ཁྲིད་བྱས་ཡོང་བྱས་ཆུང་དུས་སྒང་ལ་སློབ་གྲྭ་ཆུང་ངུ་དེ་འབྲིང་ངུ་དེ་ཚང་མ་ལོ་སྒོར་མོར་བསྡད། དེ་རྗེས་ལ་ཡ་སློབ་གྲྭ་ཆེ་འགྲོ་ས་དེ་79ལོར་དེ་བོད་ལྗོངས་མི་རིགས་སློབ་གྲྭ་ཟེར་དེ་ཕྱིན་ཤག་ཕྱིན་པའི་རྗེས་ལ་ཡིན་ན་ཨ་ནི་ལྷ་ས་ལ་ཡར་ཡོང་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ད་ལྟ་བར་དུ་ལོ་40གྲངས་ཀྱི་ལས་ཀ་བྱས་བྱས་བསྡད་བྱས། ཁོའི་རྦད་དེ་ལས་ཀའི་ཉམས་མྱོང་ཆ་ཚང་ཅིག་ཡིན་ན་ད་བོད་ནང་ལོགས་ལ་ཡང་ཆགས་བྱས་ཡིན་ན་དེའི་སྔོན་ལ་ཡང་ཝུ་དབྱིང་ཅེ་ག་རེ་ལྷ་ས་ཡང་འགོ་ཁྲིད་མཐོ་ཤོས་དེ་ལ་ཡང་བསྐོས་པའི་སྐབས་དེ་ཡིན་ན་ཕ་གིར་ད་ད་རེས་ཁ་སང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དང་ལས་བྱེད་པའི་ནང་ལོགས་ལ་ཡང་གཙོ་བོར་ཅིག་ཆགས་ཡག་ཅིག་ཁོ་སུ་རེད་ཅིག་ག་རེ་རེད་ཟེར་ན་ད་འདི་ཝུ་དབྱིང་ཅེ་ལྟ་བུ་ཁོ་ཚོས་དང་པོ་དང་པོ་50གྲངས་དང་60གྲངས་དང་བར་ཡིན་ན་བོད་ལ་བཏང་བཞག་པའི་རྒྱ་མིའི་དེ་ལས་བྱེད་པ་ཡོད་རེད་པ། དེ་ཚོའི་སྤུ་གུ་ད་ཁོ་ཚོས་འདི་ཟེར་གྱི་རེད། རྒྱ་སྐད་ནང་ལོགས་གཙང་二代ནས་ཟེར་འདུག་ད་བོད་ལ་སྐྱེས་པའི་མི་ཐོག་གཉིས་པ་ཟེར་གྱི་ཡིན་ཟེར་ཟེར་གྱི་རེད། ད་གཙང་二代དེ་ཚོའི་གྲས་དེ་ཡིན་ན་ད་རེས་ཁ་སང་བོད་རང་སྐྱོང་ལྗོངས་ཀྱི་ད་ལས་ཁུངས་ཁག་དེ་ཚོ་ནང་བལྟས་པ་ཡིན་ན་དེ་འདྲས་ཀྱི་མིའི་རིགས་དེ་ཡིན་ན་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་བྱས་ཨ་ནི་ཝུ་དབྱིང་ཅེ་དམར་ཤོག་གི་དྲུང་ཆེར་བསྐོས་པའི་སྐབས་དེ་ཁོ་ཚོ་མང་པོ་ཅིག་གིས་ཡིན་ན་ད་ཁོ་ཚོའི་ག་ཚོད་རེད་ཅིག་མི་ཐོག་སོགས་རེད་མི་རབས་སོགས་རེད། དེ་ཡིན་ན་བོད་ལ་དབང་སྒྱུར་བྱེད་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་ཅེས་དངོས་སུ་ལབ་མཁན་ཆེན་པོ་བྱུང་སོང་ལ། འདི་མ་ཟད་ཡིན་ན་དོ་འོག་དོ་བ་ལས་ད་ག་འདྲ་འདིའི་སྐོར་ལ་ཡང་ཕར་ཚུར་བཤད་ཡ་རེད་ཟེར་ཡ་ད་འདི་འདྲ་མང་པོ་ཞེ་པོ་བྱུང་ཤག་འདི་འདྲ་སོང་ཙང་ངས་བསམ་པ་འདི་བསམ་གྱི་འདུག་ད་ཝུ་དབྱིང་ཅེ་ལ་ཡང་བལྟས་པ་ཡིན་ན་ད་རིང་ཝུ་དབྱིང་ཅེ་ལ་ཡང་རྒྱ་ནག་གཞུང་གིས་ཡིན་ན་ཉེས་ཆད་སྤྲད་པ་དེ་ནི་ཁོས་ཕལ་ཆེར་ད་ལྐོག་ཟ་རུལ་སུངས་ཆེན་པོ་བྱས་ཡོད་ཀྱི་རེད་བསམ་གྱི་འདུག་འདི་འདྲ་ཞིག་མ་བྱས་པ་ཡིན་ན་ཉེ་དུས་2023ལོ་ལ་ཡང་ཨ་མི་རི་ཀས་ཁོ་ལ་ཡང་ཉེས་ཆད་སྤྲད་པ་རེད། འདི་འདྲ་བྱེད་དུས་རྒྱ་ནག་གཞུང་གིས་སྤྱིར་བཏང་གི་གནས་སྟངས་ཅིག་གི་འོག་ལ་ཡང་ཁོ་ལ་ཡང་ཉེས་པ་འདི་འདྲ་སྤྲད་ཀྱི་མ་རེད་བསམ་འདུག་གལ་སྲིད་འདི་འདྲ་བྱས་ཡོད་པ་ཡིན་ན་ཁོ་དུས་ཚོད་མང་ཆེ་ཅིག་ཡིན་ན་ད་བོད་ནང་བསྡད་ཤུལ་རིང་ག་ལས་ཀ་བྱེད་ཤུལ་རིང་ག་ཡིན་ན་ལྐོག་ཟ་རུལ་སུངས་ཚོ་བྱས་ཡོད་ཀྱི་རེད། ད་ཁོའི་འབྲེལ་བ་ཡོད་པ་འདི་ག་དེ་གང་ག་ལོག་ཡིན་ན་ཨ་ནི་བོད་ལ་ཡང་འཚར་ལོངས་བྱུང་བའི་མི་ཐོག་གཉིས་པ་གཙང二代ཟེར་མཁན་ཅིག་ཡོད་རེད་པ། དེ་ཚོ་དང་ཨ་ནི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ངས་བྱས་ན་ད་སྤྱིར་བཏང་གི་ད་ལྟ་བར་དུ་ཨ་ནི་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེ་ཚོ་འདི་མར་ཟག་པའི་སྐབས་དེ་ཁོ་ཚོ་དང་འབྲེལ་བ་ཡོད་མཁན་དཔོན་པོ་དེ་ཚོ་མང་པོ་ཞེ་པོ་ཅིག་ལ་ཡང་དཀའ་ངལ་འཕྲད་སོང་ང་། ད་ག་ནང་བཞིན་ཡིན་ན་ཁོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་དང་ཨ་ནི་ཁོ་དང་འབྲེལ་བ་ཡོད་པའི་ད་དཔོན་རིགས་མང་པོ་ཅིག་ལ་དཀའ་ངལ་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་ལགས་སེ་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་www.voatibetan.com དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས་ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།